རྣམ་པ་ཚོ་ཚང་མ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངེད་ཀྱི་iPhone Screen Recording Tips། iPhone ནང་ལོགས་ལ་ཡང་Screen Recording ཡོད་རེད་བ། དེའི་ཁྱད་ཆོས་ཁ་ཤས་ཅིག་ཞུ་འདོད་བྱུང་། གཤམ་ལ་གཟིགས་རོགས་གནང་། དང་པོ་དེ་ལ་ཡང་ང་ཚོ་གི་ཁ་པར་ཡོད་རེད་བ། ཁ་པར་འདི་swipe up བྱེད་དགོས་རེད། ཡར་འཐེན་དགོས་རེད། ཡར་འཐེན་དུས་ཙམ་པ་ལ་ང་ཚོ་window འདི་ཤར་གྱི་རེད། ཤར་དུས་ཙམ་པ་ལ་ཡང་དེ་མཐའ་མ་མཐའ་མ་དེ་ལ་སྒོར་སྒོར་ཞིག་འདུག་བ། འོ་དེ་ག་རེ་རེད་ལབ་པ་ཡིན་ན་screen recording རེད། འདི་མེད་པ་ཡིན་ན་ང་ཚོ་ག་བྱེད་དགོས་རེད། Setting ལ་འགྲོ་དགོས་རེད། དེ་ནས་ཡར་འཐེན་Control Center ལབ་ཡས་འདུག་འོ་དེ་མནན་དགོས་རེད། དེ་མནན་བྱས་དེ་ནས་Customize Controls ལབ་ཡས་འདུག་འོ་དེ་ལ་མནན་དགོས་རེད། འདིའི་རྗེས་ལ་ཡང་ང་ཚོས་འོག་ལ་བལྟས་པ་ཡིན་ན་screen recording ལབ་ཡས་མཐོང་གི་འདུག་འོ་འདི་གི་ཟུར་ལ་ཡང་plus sign ལྗང་གུ་ཞིག་འདུག་འོ་འདི་མནན་དགོས་རེད། འདི་མནན་པ་ཡིན་ན་ང་ཚོ་མདུན་ལ་སླེབས་ཡོད་ཅེས་ཆགས་ཀྱི་རེད། དེ་ཆགས་ཚར་བའི་གཞུག་གུ་དེ་ལ་ང་ཚོ་འདི་screen recording གི་ཟུར་ལ་ཡང་ཐིག་གསུམ་ཞིག་འདུག་འོ་འདི་ལ་མནན་བསྡད་བྱས་ཡར་མར་འཐེན་པ་ཡིན་ན་ཨ་ནི་འོ་འདི་མདུན་ལ་སླེབས་ཚར་བའི་གཞུག་གུ་དེ་ལ་ག་ཚོད་མདུན་ལ་བཞག་དགོས་ཡོད། ག་ཚོད་འོག་ལ་གཤམ་ལ་བཞག་དགོས་ཡོད། འདི་འགྲིག་ཡ་ཡོད། འགྲིག་ཚར་བའི་གཞུག་གུ་ཨ་ནི་ང་ཚོ་གི་མདུན་ལ་ཡང་འདི་སླེབས་ཚར་གྱི་རེད། དེ་སླེབས་ཚར་གྱི་འདུག་དེ་ཚར་ཚར་བའི་གཞུག་གལ་སྲིད་ང་ཚོ་གི་འདི་སྒོར་སྒོར་དེ་ལ་ཡང་ཐད་ཀར་མནན་པ་ཡིན་ན་དམར་པོ་ཆགས་ཀྱི་རེད་ལ། དམར་པོ་ཆགས་ཚར་བའི་གཞུག་གུ་འདི་གིས་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་record བྱེད་དུས་ཙམ་པ་ལ་ཡང་ནང་ལོགས་ཀྱི་སྒྲ་མ་གཏོགས་བྱེད་ཀྱི་ཕྱི་ལོགས་ནས་ང་ཚོ་སྒྲ་འཇུག་སྐད་ཆ་བཤད་དུས་སྐབས་སུ་སྒྲ་འཇུག་བྱེད་ཀྱི་མ་རེད། ནང་ལོགས་ནས་སྒྲ་འདི་གཅིག་པོ་བྱེད་ཀྱི་རེད། Typing བྱེད་དུས་ཡིན་ན་འདྲ། Video ལྟ་དུས་ཡིན་ན་འདྲ། Game རྩེ་དུས་ཡིན་ན་འདྲ། ང་ཚོ་ག་རེ་བྱེད་དགོས་ལབ་ན་ཕྱི་ལོགས་ཀྱི་སྐད་ཀྱང་བཅུག་དགོས་ཡིན་ན་འདི་button འདི་ལ་མནན་བསྡད་པ་ཡིན་ན་འདི་window འདི་ཤར་གྱི་རེད། འདི་ཤར་དུས་ཙམ་པ་ལ་ང་ཚོ་microphone off རེད་དོ། འདི་སྒང་གཅིག་མནན་པ་ཡིན་ན་microphone on ཆགས་ཀྱི་རེད། དམར་པོ་ཆགས་ཀྱི་འདུག་འདི་བྱས་ཚར་བའི་གཞུག་ང་ཚོ་recording བྱེད་ཡ་འགོ་བཙུགས་པ་ཡིན་ན་ནང་ལོགས་ཀྱི་typing བྱེད་སྤྱོད་ཀྱི་སྒྲ་དང་video ཡིན་པ་ཡིན་ན་འདྲ། Audio ཡིན་པ་ཡིན་ན་འདྲ། འདི་གཅིག་པུ་འཛུལ་བ་མ་ཟད་ཕྱི་ལོགས་སྒྲ་ཡང་འཛུལ། ད་འདི་སྐབས་སུ་དོ་སྣང་ག་རེ་བྱེད་དགོས་ལབ་ན། ད་ལྟ་འདི་གོང་ལ་ཡང་ང་ཚོ་recording བྱེད་དུས་ཙམ་པ་ལ་འདི་གང་གང་ལ་ཆུ་ཚོད་དང་དེ་internet signal ད་battery འདི་ཡོད་ས་ཞིག་འདུག་འདི་གང་གང་འདི་ལ་དམར་པོ་ཡོད། ཡིན་ན་ཡང་ད་ལྟ་འདི་ལ་ཡང་ང་ཚོ་གི་འདི་ལ་དམར་པོ་མི་འདུག་འདི་དམར་པོ་འདི་མེད་པ་ག་འདྲ་བཟོ་དགོས་རེད། འདི་ག་དུས་ཡིན་ན་མཚམས་རེ་བེད་སྤྱོད་ཡོད་དེ། YouTuber འདི་ཚོ་ལ་མཚམས་བེད་སྤྱོད་ཡོད་དེ་ར། འདི་ག་རེ་བྱེད་དགོས་ལབ་ན་དང་པོ་གློག་ཀླད་དང་iPhone དང་Mac གཉིས་མཐུད་དགོས། མཐུད་ཚར་USB cable གི་མཐུད་ཚར་བའི་གཞུག་གུ་Quick Player ལ་འགྲོ། དེ་ནས་ང་ཚོ་File ལ་འགྲོ་དགོས། File ལ་འགྲོ་ནས་New Movie Recording ལབ་ཡས་འདུག New Movie Recording ལ་འགྲོ་དགོས། འདི་འགྲོ་ཚར་བའི་གཞུག་གུ་ང་ཚོ་དང་པོ་ག་རེ་བྱེད་ཀྱི་ལབ་ན་web camera གི་འདི་ཤར་གྱི་རེད། འདི་ཤར་ཚར་བའི་གཞུག་གུ་འདི་ཟུར་ལ་ཡ་arrow down ཞིག་འདུག་འདི་མནན་ད་ར། འདི་ལ་ཁྱོད་རང་གི་ཁ་པར་གྱི་མིང་མཐོང་དགོས། ཁ་པར་མིང་མཐོང་དུས་ཙམ་པ་འདི་ལ་གཅིག་མནན་ད་ར། ཨ་ནི་ཁ་ཚོ་ཁ་པར་འདི་འདི་ལ་ཁ་ཕྱེ་ཡ་འགོ་བཙུགས། ཁ་པར་ནང་ལ་ཁྱོད་རང་ག་རེ་བྱས་པ་ཚང་མ་འདི་ན་ཤར་ཡོང་དགོས། དོ་སྣང་ག་རེ་བྱེད་དགོས་ལབ་པ་ཡིན་ན་unlock ཡིན་གཅིག་མིན་གཅིག་བྱེད་དགོས། ཁ་པར་འདི་ར། ཁ་པར་unlock བྱེད་ད་ནི་ཐད་ཀར་ཤར་ཡོང་དགོས། ཤར་ཚར་བའི་གཞུག་གུ་ཁྱོད་རང་གཟིགས་པ་ཡིན་ན་འདི་གང་གང་ལ་དམར་པོ་ཞིག་འདུག་འདི་སླེབས་ཀྱི་མ་རེད། འདི་མ་སླེབས་ཙམ་པ་འདི་འོག་ལ་ཡ་གང་ལ་དམར་པོ་སླེབས་ཀྱི་མ་རེད། འདི་recording བྱེད་པར་འོག་ལ་སྒོར་སྒོར་ཞིག་འདུག་སྒོར་སྒོར་དམར་པོ་ཞིག་འདུག་འདི་ལ་མནན་བྱས་recording བྱེད་ཡ་འགོ་བཙུགས་པ་ཡིན་ན་ཨ་ནི་གང་ལ་དམར་པོ་དེ་ཤར་གྱི་མ་རེད། Recording ཡང་བྱེད་ཀྱི་རེད། Recording བྱས་ཚར་བའི་གཞུག་གུ་ཨ་ནི་གལ་སྲིད་ང་ཚོ་recording བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཡང་བསྐྱར་འདི་ད་གིན་དམར་པོ་དེ་མནན་དུས་ཙམ་པ་ལ་དེ་ནག་པོ་འདྲ་བོ་ཆགས་སོང་། དེ་ལ་ཡང་བསྐྱར་ཞིག་མནན་ན་ཨ་ནི་ཁོ་recording མཚམས་བཞག་ཡོད། མཚམས་བཞག་དུས་ཙམ་པ་རྗེས་ལ་མཚམས་བཞག་ཚར་བའི་གཞུག་གུ་ཡང་བསྐྱར་ང་ཚོ་ཁ་ཕྱེ་བ་ཡིན་ན་རྗེས་ལ་འདི་ཆགས་ཀྱི་རེད། གང་ལ་དམར་པོ་མེད་ཆོག་ཆགས་ཀྱི་རེད། སོང་ཙང་འདི་དམར་པོ་དེ་མེད་ཆོག་ཆགས་པ་ཡིན་ན། ཨ་ནི་YouTuber དེ་ཚོ་རྗེས་མ་ང་ཚོ་དེ་tutorial བཟོ་གི་འདུག་དེ་ཚོ་ལ་ཁྱད་པར་ཡོད་རེད། དེའི་ཁྱད་ཆོས་གཞན་པ་ཅིག་ག་རེ་ཡོད་ལབ་ན། ང་ཚོ་ཁ་པར་ནང་ལོགས་ལ་video དེ་བལྟས་པ་ཡིན་ན་འདྲ། Game འདྲ་བོ་རྩེ་བ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན་ཚང་མ་འདི་ནང་ལ་ཨ་ནི་ཤར་གྱི་རེད། ཁ་པར་འཕྲེད་ལ་བཞག་ད་ར་ཨ་ནི་video འཕྲེད་ལ་ཆགས་ཀྱི་རེད། ཨ་ནི་དེ་གློག་ཀླད་ནང་ལོགས་ཡང་video དེ་འཕྲེད་ལ་ལྟ་ཡ་ཡོད་རེད། དེ་ཚོ་དཔེ་ཁྱད་ཆོས་ཞེ་པོ་ཡོད་རེད། སོང་ཙང་ད་དེ་རིང་དེ་video recording དང་འབྲེལ་བའི་tips དེ་འདྲ་ཅིག་ཁ་ཤས་ཤིག་ཡིན་ར། ཨ་ནི་ཐུགས་རྗེ་གནང་།